སྐབས་ནི་སྐབས་རེབ་ཡོད་མི་འདི་རྒྱ་ཚད་མཐོ་3་དང་ལག་གང་ཨིན། དེ་ལས་རིང་ཐུང་སྐབས་མི་སྐབས་མི་རང་གི་མཐོ་21་དགོཔ་ཨིན། སྐབས་ཐང་དེ་ཡང་སྐབས་ནི་དེ་ལྕགས་གསུམ་བཟོ་སྟེ་ལྕགས་གཉིས་ཆ་ད་གཡོན་པའི་རྒྱབ་ལས་བཏང་ཞིནམ་ལས་ཆན་ལོ་གཡས་པའི་འོག་ལས་འོག་སྟེ་ལགཔ་གཡོནམ་གྱི་རེབ་དང་མ་གི་མཚམས་ལུ་བཟུང་སྟེ་མཐོ་2་དེ་ཅིག་ལས་གསེར་ཁམ་སྦེ་ལྕགས་གསུམ་ལས་ལྕགས་གཉིས་སྦམ་སྟེ་ལགཔ་གཡོན་པའི་འོག་ཐབ་གུ་བཀལ་དགོ། དེ་ལས་ལགཔ་གཡས་པ་གི་རེབ་གསུམ་ནང་ན་ལོག་སྟེ་ལགཔ་གཡོན་པ་བརྐྱངས་ཏེ་ཆ་ད་གཡོན་པའི་གུ་ལས་རྒྱབ་ཁར་བཏང་ཞིནམ་ལས་ལགཔ་གཡས་པ་གི་རྒྱབ་ཀྱི་སྐབས་ནི་དེ་གི་མཐའམ་བཟུང་སྟེ་ཆ་ད་གཡས་པའི་ཁ་ཐུག་ཚར་གསུམ་དེ་ཅིག་འཐེན། རྒྱབ་གཞུང་དྲང་སྟེ་བཏང་ཞིནམ་ལས་དེ་བཟང་ནི་དང་རང་གི་མགོ་གི་སོ་ལས་ལག་གང་གི་རྩིས་ཡར་འཐུ་སྟེ་བཀབ་དགོཔ་ཨིན། སྤྱིར་བཏང་ར་ཅུ་འདི་ཚོས་གཞི་དམརཔོ་ཁ་སྣ་སོ་བཏབ་ཚད་ཀྱི་གང་རིང་ཐུང་རེབ་དང་སྦྲགས་ཏེ་ར་ཅུ་བཀབ་མི་རང་གི་མཐོ་14་དགོཔ་ཨིན། བཀབ་ཐངས་འདི་ཡང་གཉིས་བཏབ་པའི་ཆ་ད་གཡོན་པའི་སྒོ་ལས་གཉའ་ཟེ་རྐྱབ་སྟེ་བཀབ་དགོ། སྐབས་ནི་རེབ་མེད་མི་ཚུ་གི་རྒྱ་ཚད་མཐོ་5་དང་ལག་གང་ཨིན། བཀབ་ཐངས་ཞོ་གཡས་ཁོང་ལས་པ་ཏ་རྡོ་ལེབ་ལག་གང་ཕྱི་ཁར་ཐོནམ་སྦེ་བཀབ་དགོ། བློན་པོ་ཚུ་གི་སྐབས་ནི་རྒྱ་ཚད་མཐོ་6་དང་ལག་གང་ཨིན། བཀབ་ཐངས་ཞོ་གཡས་ཐད་ལས་སྐབས་ནི་སོ་དང་པ་ཏ་རྡོ་ལེབ་ཀྱི་རྩེ་འདྲན་འདྲ་བཞག་དགོ།